ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ར་ཤི་ཡ་གིས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ། ད་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་གི་ཞི་འགྲིག་འོང་ཡག་གི་ཆེད་དུ་གདན་ཞུ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་ལ་ཁོ་གིས་ཁས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་ངོས་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མོ་སི་ཀོ་ནང་ལོགས་ལ་གདན་ཞུ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་དེ་ལ་ཨ་ནི་ཛེ་ལན་སི་ཀི་གིས་ཁས་ལེན་བྱས་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཉི་མ་གསུམ་ཉི་མ་གསུམ་མ་རེད་གོ། ད་ཉི་མ་གཉིས་ཀྱི་རིང་ལ། ད་ལྟ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་UAEལབ་ཡ་འདིའི་གི་གྲོང་ཁྱེར་ཆེན་པོ་ཨ་བུ་དྷ་བི་ལབ་ཡ་འདིའི་ནང་ལོགས་ལ། ར་ཤི་ཡ་དང་ཡུ་ཁུ་རེན་ཨ་མི་རི་ཀ་གསུམ་ཀ་གི་སྐུ་ཚབ་དེ་ཚོ་བུད་ནང་རེད། ད་ཐེངས་དང་པོ་ཁོང་ཚོ་གསུམ་མཉམ་དུ་འཛོམས་པའི་ཐོག་ནས་ཐོག་མར་གྲོས་མོལ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་ཡིན་ན་ཕྱི་ཟླ་དང་པོའི་ཚེས་པ་23ནས་24བར་ལ། དེ་ཡིན་ཙང་མ་ད་དེའི་སྐབས་སུ་ལ་ཡིན་ན་དམིགས་བསལ་གྱི་གནད་འགག་ཆེ་བའི་གི་གནད་དོན་དེ་ཚོ་ཐོག་ཨ་ནི་གང་ཡང་གྲོས་མཐུན་འདྲ་བྱུང་མེད་པ། ཡིན་པ་ཡིན་ནའི་ད་དེའི་ཐེངས་དང་པོ་ཁོང་ཚོ་གསུམ་མཉམ་དུ་འཛོམས་ཡ་དེ་ཡིན་པའི་ཆ་ནས་ཨ་ནི་ཅིག་བཟང་བའི་ཆ་ནས་འགྱུར་བ་ཅི་ཟེར་གི་རེད། ཅིག་བཟང་བའི་ཆ་ནས་ལྟ་ཕྱོགས་ཡོད་པ་མ་ཟད། ཨ་ནི་དེའི་རྐྱེན་གྱིས་ཨ་ནི་ཅིག་ཁོང་གསུམ་མཉམ་དུ་འཛོམས་པ་དེའི་ཐེངས་གཉིས་པ་ཐུག་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་གཉིས་པའི་གི་ཚེས་པ་1ལ་ཨ་ནི་དུས་ཚོད་བཟོས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་རྗེས་ལ་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཨ་ནི་མུ་མཐུད་ནས་འགྲོ་བཞིན་པ་ཛ་དྲག་གི་ཐོག་ནས་རེད་མ་གཏོགས། ཨ་ནི་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་པ། ལྷག་པར་དུ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ད་ནམ་ལྷ་དགུན་ཁ་འདི་དང་སྟབས་བསྟུན་ནས། དེ་ནས་གློག་དང་ད་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་ཨ་ནི་དྲག་རྒོལ་མཐུད་མཐུད་མཐུད་དྲག་མོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གྱི་འོག་ནས་ད་ལྟ་ཡིན་ན་ས་ཁུལ་མང་པོ་ལ་གློག་དེ་འདྲ་མེད་རྒྱུ་དང་ནུས་ཤུགས་ལྟེ་གནས་དེ་འདྲ་ད་གཏོར་རྒོལ་གཏོང་བའི་གི་རྒྱུ་མཚན་མི་མང་པོ་ཡིན་ན་ད་གློག་མེད་པ་དང་། ཨ་ནི་ཅིག་དེ་འདྲ་གི་དཀའ་སྡུག་དྲག་མོ་ཅིག་མྱོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་སྐབས་མཚམས་ནས་ཨ་ནི་ར་ཤི་ཡ་གིས་ད་དེ་རིང་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་མོ་སི་ཀོ་ནང་ལོགས་ལ་ད་ཁོ་གཉིས་གྲོས་མོལ་བྱེད་རྒྱུ་པུ་ཏིན་ཐུག་ག་གདན་ཞུ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ཁོ་ཁས་ལེན་བྱས་མེད་པ་ཟེར་གི་རེད་པ། ཁོ་གི་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་གི་དམིགས་བསལ་གྱི་སྲིད་གཞུང་གི་བརྙན་འཕྲིན་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ནང་ལོགས་ལ་ཁྱབ་བརྡལ་འགྲོ་གི་ཡོད་པའི་གི་གནས་ཚུལ་དང་། ཨ་ནི་དེའི་གཙོ་བོ་བཤད་མཁན་གདན་ཞུ་བྱེད་མཁན་དེ་འདྲ་ཡིན་ན་སུ་རེད་ཟེར་ཙམ་པ་ད་ལྟ་པུ་ཏིན་གྱི་ཡོད་ན་མེད་ན་གི་ཤག་རོགས། ཡང་ན་པུ་ཏིན་གྱི་ཉེ་འགྲམ་ལ་ཡོད་མཁན་གྱི་ད་མི་སྣ་གལ་ཆེ་ཤོས་གཅིག་འགའ་ཡོད་པ་ནང་ལོགས་གལ་ཆེ་ཤོས་གཅིག་ཨ་ནི་ཁོ་རང་གི་མིང་ལ་འདི་ལབ་ཀྱི་འདུག་བ། ཡུ་རི་ཨུ་ཤ་ཁོབ་ལབ་ནས་ཁོ་རང་ཡིན་ན་སྔོན་མ་ཨ་མི་རི་ཀ་ནང་ལོགས་ལ་ར་ཤི་ཡ་གི་གཞུང་ཚབ་ཀྱི་མི་སྣ་བྱེད་མྱོང་ཡོད་པ་མ་ཟད། ད་ལྟ་ར་ཤི་ཡ་གི་གལ་ཆེ་བའི་གི་འགོ་ཁྲིད་ནང་ལོགས་ཡིན་ན་ད་པུ་ཏིན་ཆ་མཚོན་པ་ཡིན་ན་གལ་ཆེ་ཤོས་ཀྱི་མི་སྣ་གཅིག་ཡིན་པ་དང་། ད་ལྟ་ཡིན་ན་ད་ཝ་ལ་དི་མིར་པུ་ཏིན་ལ་ཨ་ནི་ཁོ་གི་ར་ཤི་ཡ་གི་ཕྱི་འབྲེལ་སྲིད་ཇུས་ཟེར་གི་རེད་བ། Foreign Policy ལབ་ཡ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་རོགས་པ་བྱེད་མཁན་དང་ཡང་ན་ལམ་སྟོན་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གཙོ་བོ་གཅིག་ཡིན་པའི་གི་མི་གཅིག་རེད་དེ་ཤག་འོ་ཁོ་གི་ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་གདན་ཞུ་བྱས་ནས་ནི་ཕི་ནང་ནས་ཡོང་པ་ཡིན་ན་ད་པུ་ཏིན་དང་མཉམ་དུ་ཐད་ཀར་ཐུག་རྒྱུ་ཡོད་པ། དེ་ཡིན་དུས་ཙམ་པ་གལ་སྲིད་ཛེ་ལན་སི་ཀི་དེ་གྲ་སྒྲིག་ཡོད་པ་ཡིན་ན་ཨ་ནི་ར་ཤི་ཡ་གི་ངོས་ནས་ཁོ་རང་ཕི་ནང་ལ་ཡོང་ནས་པུ་ཏིན་ཐུག་རྒྱུ་དེ་གདན་འདྲེན་ཞུ་གི་ཡོད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་པ་མ་ཟད། མཉམ་དུ་གལ་སྲིད་ཛེ་ལན་སི་ཀི་ངོ་མ་ཡོང་པ་ཡིན་ན་ཨ་ནི་ཕི་ནང་ནས་མོ་སི་ཀོ་ནང་ལོགས་ལ་གྲོས་མོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ད་པུ་ཏིན་ཐུག་རྒྱུ་མེད་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཆ་རྐྱེན་འདྲ་དང་། ཨ་ནི་དེ་བཞིན་གྱི་ཁོ་རང་གི་བདེ་འཇགས་ལ་ཨ་ནི་ར་ཤི་ཡ་གི་ངོས་ནས་འགན་ལེན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེའི་ཐེངས་མ་དང་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཐེངས་མ་དང་པོ་ཅིག་ཆགས་ཀྱི་ཡོད་མ་རེད། ད་སྔོན་མ་ནས་ར་ཤི་ཡ་གིས་གནས་ཚུལ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་ད། ཡིན་པ་ཡིན་ནའི་ད་རེས་དེ་ཁོང་ཚོ་གི་འདས་སོང་དང་ཨ་ནི་ལྷག་པར་དུ་ཆ་རྐྱེན་ཡོད་མེད་ཀྱི་ཐོག་ནས་ཡིན་པ་དམིགས་བསལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་ངོས་ནས་ད་ག་རེ་བཤད་འདུག་ཟེར་དུས་ཙམ་པ་དེ་ལ་ཁས་ལེན་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་གཙོ་བོ་དེ་འདྲ་ཡིན་ན་ད་ཕི་ནང་ལ་ས་ཆ་བདམས་རྒྱུ་དེ་ཁོ་རང་ཚོ་གི་ ཨ་ནི་ཅིག་ངོས་ལེན་མེད་པའི་གི་དེ་འདྲ་གི་བཤད་བྱ་མདོར་བསྡུས་པ་ཡིན་ན་ཁོ་རང་ཚོ་གི་གདན་ཞུ་བྱས་པ་འདི་ལ་ཁས་ལེན་བྱས་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ཡིས་ཨ་ནི་ཅིག་སྔོན་མ་ནས་ར་ཤི་ཡ་གི་བསམ་ཚུལ་ཡོད་ནི་ལས་རེད་དེ། དེ་ལ་ཨ་ནི་ཡུ་ཁུ་རེན་གི་ཐུག་དུས་ཐུག་ལས་ད་ཁས་ལེན་མི་བྱེད་པའི་གི་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་ལན་སྤྲད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་གི་རྒྱབ་ལྗོངས་དེ་ག་རེ་བྱས་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ཨ་ནི་ཛེ་ལན་སི་ཀི་ཁོ་རང་གི་བདེ་འཇགས་ལ་ཨ་ནི་ཅིག་ཉེན་ཁ་ཧ་ཅང་ཆེན་པོ་ཡོད་བསྡད་པ་ཅིག་ལྷག་པར་དུ་ད་ལྟ་ཁོ་གཉིས་བར་དུ་དམག་འཁྲུག་འགྲོ་བཞིན་པ་དང་ཨ་ནི་ཅིག་དེ་སྔོན་སྐད་ཆ་མང་པོ་ཅིག་ཨ་ནི་ཅིག་ཡིད་ཆེས་མི་ཐུབ་ཡག་གི་གནད་དོན་མང་པོ་ཅིག་བ་ལ་ཏི་མི་ཕུ་ཊིན་གྱིས་མུ་མཐུད་ནས་བཤད་པའི་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ནི་ཁོ་རང་ཚོ་གི་བཤད་རྒྱུ་ལ་ལྟ་བ་ཡིན་ན་ད་ཕུ་ཊིན་གྱི་སྐད་ཆ་དེ་ཚོ་ལ་དེ་ཙམ་གྱིས་ཨ་ནི་ཡིད་ཆེས་འཕེར་གྱི་མེད་པའི་གི་ད་གང་ལྟར་དེ་འདྲ་ཅིག་བཤད་བསྡད་དུས་ནི་ཁོ་རང་ཚོ་གི་ད་ལྟ་ཁོ་གི་འགན་སྲུང་འགན་ལེན་བྱེད་ཀྱི་ཟེར་ནས་ཁ་ཙམ་རེད་མ་གཏོགས་པའི་གི་དོན་ཐོག་ལ་ཁོ་རང་ཕ་ནང་ལས་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་སླེབས་པ་ཡིན་ན། ཅིག་སྟབས་ཉེས་ན་བསད་རྒྱུ་དང་། དེ་ལས་ཏོག་ཙམ་ད་ཡང་ན་ཨ་ནི་ཅིག་འཛིན་བཟུང་བཙོན་འཇུག་བྱས་པའི་གི་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མ་གཏོགས། ཨ་ནི་དེ་ལ་ཨ་ནི་ཅིག་ཁ་ཞེ་གཉིས་མེད་ཀྱི་ཁོ་རང་ཚོ་ཨ་ནི་ཅིག་ཞི་བདེ་གི་ཐོག་ནས་ཁོ་གི་ཅི་ཟེར་གི་རེད་གོ་ཅིག་བདེ་འཇགས་ལ་འགན་ལེན་བྱས་པའི་གི་ཐོག་ནས་ཕ་ནང་ལས་གྲོས་མོལ་བྱེད་རྒྱུ་རྩ་བ་ཉིད་ནས་མེད་རྒྱུ་གི་དེ་འདྲ་གི་རྒྱུ་མཚན་ལྡན་ཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ཅི་རེད་ཟེར་ཙམ་པ་ད་དེ་སྔོན་ཁོ་རང་ཚོ་ཨ་ནི་ཅིག་ཕྱོགས་གསུམ་གི་སྐུ་ཚབ་དེ་ཚོ་ཐེངས་དང་པོ་ཐུག་ལེ་རེད་དེ། སྐབས་དེ་དུས་ད་གང་ཡང་ཅིག་མཇུག་འབྲས་ཡག་པོ་ཅིག་བྱུང་མེད་པ་མ་ཟད་པའི་གི་གཙོ་བོ་འགག་བསྡད་པའི་གི་གནད་དོན་དེ་ཚོ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་ལྷག་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། གཙོ་བོ་དེ་འདྲ་ཡིན་ན་ད་དོན་བཱ་སི་གི་ས་ཁུལ་དེ་དང་དེ་བཞིན་གི་ཛ་པོ་རི་ཤི་ཡ་ནང་ལོགས་ལ་ཡོད་པའི་གི་ཨ་ནི་རྡུལ་ཕྲན་གི་ནུས་ཤུགས་ལྟེ་གནས་ཟེར་གི་རེད་པ། Nuclear Power Plant ལོ་ཡ། ད་འདིའི་གི་སྟངས་འཛིན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་གནད་འགག་གཙོ་བོ་དེ་ཆགས་བསྡད་དུས། ཨ་ནི་དེ་འདྲའི་རིགས་དེ་ད་དེ་སྔོན་ཁོ་རང་ཚོ་གི་ཆེས་མཐོའི་སྐུ་ཚབ་དེ་ཚོ་ཕ་ནང་ཐུག་ནས་ཨ་ནི་ཅིག་གང་ཡང་ཅིག་ཐག་གཅོད་བྱུང་མི་ཐུབ་དུས། ཨ་ནི་མོ་སི་ཀོ་ནང་ལོགས་ལ་འགྲོ་ནས་དེའི་དམིགས་བསལ་གྱི་ཡོང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་གང་ཡང་མཐོང་གི་མེད་པ། ལྷག་པར་དུ་ཌོ་ནལ་ཁྲོམ་ཕ་དང་པུ་ཏིན་གཉིས་ཡིན་ན་ཅིག་མི་དང་མི་ཐུག་ཡོད་རེད་དེ། ཡིན་པས་ནས་མཇུག་འབྲས་གང་ཡང་ཅིག་མི་ཐོན་པའི་གི་དེ་འདྲ་གི་གནས་ཚུལ་རེད་ནས་དུས། ཨ་ནི་དེ་ལ་ཁོ་རང་ཚོ་ཡིད་ཆེས་མེད་པ་མ་ཟད། ཨ་ནི་ད་ལྟ་འགག་ས་དེ་ས་ཆ་འདི་གི་ཐོག་ནས་ར་ཤི་ཡ་གི་ཡིན་ན་ད་དོན་བཱ་སི་དེ་ཚོ་སྤྲད་དགོས་ཟེར། ད་ཡུ་ཁུ་རེན་གི་ཡིན་ན་དེ་མི་སྤྲད་རྒྱུ། ཨ་ནི་ཁོ་རང་ཚོ་གི་ཕར་ལ་འགན་ལེན་སྤྲད་བསྡད་པའི་གི་ད་འགག་ས་དེ་ནང་ལ་འགག་བསྡད་པ་རེད་དེ་མི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཅིག་འགལ་ཟླ་འདྲ་ཅིག་ཡོད་བསྡད་དུས། ཨ་ནི་ཕ་ནང་སོང་ནས་དམིགས་བསལ་གྱི་ཡོང་རྒྱུ་དེ་རིགས་གང་ཡང་ཅིག་མེད་པ། ཁོ་རང་ཚོ་ཁ་ཞེ་གཉིས་མེད་ཀྱི་ཡོད་པ་ཡིན་ན་ཨ་ནི་ཕ་ནང་ལ་ཡིན་གཅིག་ཡིན་མིན་གཅིག་འགྲོ་དགོས་ཡག་གི་གནད་དོན་གང་ཡང་ཅིག་མི་འདུག་དེ་ཆེས་མཐོའི་སྐུ་ཚབ་ཀྱི་ཐོག་ནས་ཨ་ནི་ཅིག་ཐག་གཅོད་བྱས་ན་འགྲིག་འདུག་ཟེར་ཡག་གི་དེ་འདྲ་གི་རྒྱུ་མཚན་ཅིག་རེད་འདུག་དེ་ནས་གསུམ་པ་དེ་ཅི་རེད་འདུག་ཟེར་ཙམ་པ་ནི་ས་ཆ་བདམས་ཡག་དེ་རེད། ད་ས་ཆ་བདམས་རྒྱུ་དེ་འདྲ་ཡིན་ན་སྔོན་མ་ནས་བཤད་བསྡད་པའི་གི་པུ་ཏིན་དང་ངོ་མ་ཐུག་རྒྱུ་བྱས་པ་ཡིན་ན་ཨ་ནི་ས་ཆ་དེ་ཡུ་ཁུ་རེན་མིན་པ། ར་ཤི་ཡ་མིན་པ། ཨ་ནི་བར་གནས་ཀྱི་རྒྱལ་ཁབ་ཅིག་ངེས་པར་དུ་གདམ་དགོས་ཀྱི། ད་དེ་འདྲ་གི་ཡུ་ཁུ་རེན་གྱི་སྔོན་མ་ནས་རེ་འདུན་བཏོན་ཟེར་ན་མི་འདུག་བསམ་འཆར་དེ་འདྲ་བཏོན་བསྡད་པ་ཅིག་ཆགས་འདི་ལ་རེད། དེ་ཡིན་ཙམ་པ་ད་རེས་ཨ་ནི་ར་ཤི་ཡ་གི་ཁོ་གདན་ཞུ་བྱས་པ་འདི་གི་ས་ཆ་དེ་མོ་སི་ཀོ་ནང་ལོགས་ལ་རེད་བསྡད་དུས། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཡོང་གི་མེད་པ། ཨ་ནི་པུ་ཏིན་མཉམ་དུ་ངོ་མ་ཐུག་རྒྱུ་གི་ཁོ་རང་ཚོ་ཅི་ཟེར་གི་རེད། ཁ་ཞེ་གཉིས་མེད་ཀྱི་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་ས་ཆ་དེ་ངེས་པར་དུ་བར་གནས་ཀྱི་ས་ཆ་ཅིག་ཟེར་ཡོང་དུས་ཙམ་པ་ད་ཁོ་གཉིས་ཀ་གི་རྒྱལ་ཁབ་མ་ཡིན་པ་རྒྱལ་ཁབ་གཞན་པ་དེ་འདྲ་ཅིག་ནང་ལ་ཡུ་རོབ་ཡིན་ན་རེད། ད་ག་བ་ཡིན་ན་ཅིག་དེ་ནང་ལོགས་ཐུག་རྒྱུ་དེ་གནད་འགག་ཆེན་པོ་ཡིན་མ་གཏོགས། ཨ་ནི་ཅིག་ཅི་ཟེར་གི་རེད། ཅིག་ར་ཤི་ཡ་གི་ས་ཆ་ནང་ལོགས་རྩ་བ་ཉིད་ནས་ཐུག་རྒྱུ་མིན་པའི་གི་ས་ཆ་འདི་ཨ་ནི་ཁོ་རང་ཚོ་གི་འགན་ལེན་རྩ་བ་བྱེད་རྒྱུ་མིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་བསྟན་པའི་ཡོང་ས་འདུག་དེ་འདྲ་ཡིན་འདུག་ཅེས།